རྩ་བའི་ཁ་རྩང་ངས་དེ་གི་མཚོན་དོན་དང་དགོས་པ་དང་རྒྱབ་ལྗོངས་མང་པོ་ཡོད་རེད་ཟེར་ནས་ཞུས་ཡོད། དེ་ནང་ལོགས་ནས་ཁ་ཤས་ཅིག་ཁ་སང་ཕལ་ཆེར་ཞུས་ཡོད་བསམ་སོང་། དཔེར་ན་སྐུ་མགྲོན་གཙོ་བོ་དེ་ཚོ་གི་ཐ་སྙད་བེད་སྤྱོད་བཏང་སྟངས་དང་འབྲེལ་ནས་ཚོར་བ་ཡོང་གི་ཡོད་པའི་སྐོར་ལ་མི་མང་པོ་ཅིག་ལ་མི་མང་པོ་ཟེར་ན་མི་འདུག་ད། ཚོར་བ་འདྲ་མི་འདྲ་ཡོང་བ་དང་འབྲེལ་ནས་ང་ཚོས་ཞུས་པ་རེད་བ། དེ་ཡིན་དུས་ཐ་སྙད་བེད་སྤྱོད་ག་རེ་བཏང་མ་བཏང་དེ་གཅིག་རེད་དེ། མཛད་སྒོ་དེ་ལས་བཅར་བ་དེ་ག་རང་གི་དེ་ལས་ཆེ་བསྟོད་ཅིག་དང་ངོས་འཛིན་ཅིག་གང་ལྟར་དེ་ལས་རྒྱབ་སྐྱོར་ཅིག་མཚོན་གྱི་ཡོད་པ་དེ་ངས་དཔེ་དང་འདྲ་མ་དང་དེ་འདྲའི་ཁ་ཤས་ཅིག་ཐོག་ནས་ཞུས་ཡིན་བསམ་སོང་། ད་དེ་ལས་གཞན་པ་ཅིག་གོ་རྒྱུ་ག་རེ་ཡོད་རེད་ཟེར་ན། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་རང་བཙན་རྩོད་པ་ཡིན་ན་ཡང་ད་ཕྱི་ཡི་དགྲ་གིས་བཤད་མ་དགོས་པ་རེད། ང་ཚོ་བོད་པ་ནང་ཁུལ་ནས་ཀྱང་ཡང་ཅིག་དེ་ལས་ལྟ་ན་མཐོང་ཕྱོགས་ཡག་པོ་མེད་པའི་གི་བཟོ་འདྲ་ཅིག་ད་གླེང་ཕྱོགས་ཅིག་ཡོད་བསྡད་པ་དང་ཨ་ནི་ཁ་ཤས་ཀྱིས་དེ་གི་ཏོག་ཙམ་ཞེད་སྣང་ཟེར་ན་མི་འདུག་བག་དྲ་ཟེར་ན་མི་འདུག་འཛེམ་ཟོན་བྱེད་འདོད་པའི་བཟོ་འདྲ་ཅིག་ད་ང་ནམ་རྒྱུན་དེ་མཐོང་གི་འདུག་དེ་ཡང་ད་མི་ཁ་ཤས་ཀྱིས་ཀྱི་རང་བཙན་རྩོད་པ་ཡིན་ན་ཕལ་ཆེར་བོད་པ་ནང་ལོགས་ནས་ཀྱི་དེ་གནས་བཟོད་བདེ་བོ་ཅིག་ཡོང་གི་མེད་པ། སྦོ་ཤོག་འདྲ་བཤད་པ་ཡིན་ན་སྲོག་མགོ་ཐོན་མ་ཐོན་གྱི་མཚམས་སླེབས་ཀྱི་ཡོད་པའི་བཟོ་འདྲ་ཛ་དྲག་པོ་དེ་བཤད་མཁན་ཁ་ཤས་ཅིག་ཡོང་གི་འདུག་བ། དེ་ལ་བརྟེན་ནས་རང་བཙན་རྩོད་བསམ་པ་ཡིན་ན་ཡང་རྩོད་མ་ཕོད་མཁན། རྒྱ་གི་ཅིག་བྱས་ཡིན་ན་འདི་ཀོ་འགྲོ་སྟངས་ཅིག་རེད་དེ། བོད་པ་ནང་ཁུལ་དང་དེ་ཡང་ཅིག་གཞུང་དང་གནད་ཡོད་ཀྱི་མི་སྣ་དང་ཤུགས་རྐྱེན་ཡོད་མཁན་གྱི་བོད་པ་རང་གི་ཅིག་བྱས་ཡོང་གི་ཡོད་ན་འདི་ད་ཆོག་མི་འདུག་བསམ་ཡ་དེ་སུ་ཡིན་ན་དྲན་སྲིད་ཀྱི་རེད་བ། གང་ལྟར་རང་བཙན་རྩོད་མཁན་ལ་ལྟ་སྟངས་སྡུག་ཅག་ཡོད་པ་ཅིག་གིས་ད་གཟུགས་བརྙན་འདྲ་བོ་ཅིག་འདུག་བ། འོ་དེ་ལས་ངས་བརྡ་ལན་གསལ་པོ་ཅིག་བསྟན་ཡོད་རེད་བསམ། ད་གོ་རྒྱུ་གཅིག་ཆེན་པོ་གཅིག་དེ་རེད་བསམ། ཁྱོད་རང་བཙན་རྩོད་ཀྱི་ཡོད་པ་ཡིན་ན་ཡང་ཁྱོད་རང་གི་རྩོད་རྒྱུ་བ་དང་ལས་ཀ་དེ་ནི་ནུས་པ་ལྡན་པ་བོད་རྒྱལ་ཁབ་དང་མི་རིགས་སྤྱི་ལ་ཕན་པ་ཅིག་བྱས་ཡོད་པ་ཡིན་ན། ནི་སུ་འདྲ་ཅིག་ཡིན་ན་བོད་གཞུང་མང་སུ་འདྲ་ཅིག་ཡིན་ན་ཡང་དེ་ལས་ཆེ་བསྟོད་ཞུ་གི་ཡོད་པ། དེ་གི་མཛད་རྗེས་ལ་ངོས་འཛིན་བྱེད་ཀྱི་ཡོད་པ། གདུང་སེམས་མཉམ་སྐྱེད་དང་མྱ་ངན་ཞུ་ཡ་ལ་གི་མཚོན་པའི་ད་གལ་སྲིད་འདས་གྲོངས་སུ་ཕྱིན་པ་ཡིན་ན། དེ་མིན་ན་ཡང་བྱ་བ་རླབས་ཆེན་ཅིག་བྱས་པ་ཡིན་ན་ཚང་མ་གི་དེ་ངོས་འཛིན་དང་ཁས་ལེན་གཅིག་གྱུར་བྱེད་ཀྱི་ཡོད་པ། དེ་མ་གཏོགས་རང་བཙན་རྩོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ཡོང་གི་མེད་པ་དེ་ཁ་སང་ངས་བརྡ་ལན་གསལ་པོ་ཅིག་དེ་གོ་རྒྱུ་ཆེན་པོ་ཅིག་བསྟན་ཡོད་རེད། དཔེར་ན། ཡ་ད་དེ་ནས་ངའི་སྐད་ཆ་དེ་བཅུད་བཅད་དེ་ན་ར་ཡིན་འདྲ་བ་ཅིག་བཤད་ཡ་ཡོང་གི་མི་འདུག་ཐོབ་ཀ་འགྲོ་གི་འདྲ་བ་ཁེ། འགྲོ་གི་ཁེ་ཟེར་དུས་དེ་མོ་ཊ་བཏང་ནས་འགྲོ་གི་ཁེ་ན་དེ་བཤད་ཐུབ་གི་མི་འདུག་དེ་པར་རོ་དེ་ལ་ག་རེ་བཤད་ཡོད་མེད་དང་དྲན་པ་འདྲ་བ་བརྗེད། མཚམས་མཚམས་ལ་མཚམས་གཞན་འདྲ་ཡག་པོ་མ་བྱུང་བ་ཅིག་མཚམས་མཚམས་ལ་ཡང་བསྐྱར་ཟློས་འདྲ་བོ་ཆགས་ནས་རྡོ་སི་ཆགས་བསྡད་འདུག་དེ་ད་དོན་དག་གོ་ན་འགྲིག་བསྡད་ཀྱི་རེད་བསམ་གྱི་ཡོད། ད་ངས་གང་ལས་ཞུ་ཡ་གཙོ་བོ་འདྲ་བོ་དེ། སྤྱི་ཚོགས་ནང་ལོགས་ལ་རང་བཙན་རྩོད་མཁན་ལ་ཏོག་ཙེ་གང་ནས་མ་སྡང་ཟུག་འདྲ་བོ་ཅིག་ཡོད་ཀྱི་གླེང་ཕྱོགས་དང་གཟུགས་བརྙན་འདྲ་བོ་ཅིག་བསྐྲུན་གྱི་འདུག་བ། འོ་དེ་དངོས་ཡོད་ཀྱི་གནས་ཚུལ་མ་ཡིན་པ། རང་བཙན་རྩོད་མཁན་ཅིག་ཡིན་ན་ཡང་། ཁོ་རང་གིས་བོད་རྒྱལ་ཁབ་དང་མི་རིགས། བསྟན་པ་ཆབ་སྲིད་ལ་ཕན་པའི་ཕྱག་ལས་རླབས་ཆེན་གནང་བ་ཡིན་ན། དེ་ལས་གོང་འོག་ཚང་མ་གི་ངོས་འཛིན་གཅིག་གྱུར་དང་ཆེ་བསྟོད་འདུག་སེ་གནང་གི་ཡོད་པ་དེ་གསལ་པོ་འདྲ་བོ་ཅིག་རེད་ཤག་བསམ། དེ་ཡིན་དུས་ དབུ་མ་དང་རང་བཙན་གྱི་བར་ལ་ཅིག་འགལ་ཟླ་ཡོད་པའི་གི་རྒྱུ་མཚན་ཟེར་ན་མི་འདུག་ད་ཅིག་གླེང་ཕྱོགས་འདྲ་བོ་ཅིག་དེ་ལ་བརྟེན་ནས་སྤྱི་ཚོགས་དེ་ཡང་དུམ་བུ་གཉིས་འདྲ་ཡོད་པའི་གི་ཅིག་བཤད་སྟངས་ཅིག་ཡོད་འདུག་བ་ད། འོ་དེ་ཏག་ཏག་བསྡད་མེད་བ། འོ་དེ་ལ་ད་བརྡ་ལན་ཟེར་ན་རེད། གོ་བ་ཆེན་པོ་ཅིག་སྤྲད་སོང་བསམ་བསམ་འདྲ་བོ་ཅིག་དེ་རེད། རང་བཙན་བློ་དགའ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། རང་བཙན་འཐབ་རྩོད་པ་ཡིན་པ་དེ་མི་ཤེས་མཁན། ད་འདང་ཞེན་གྱི་བྱིས་པ་འདྲ་བོ་ཡིན་ན་མ་གཏོགས། ཕལ་ཆེར་ཡོད་རྒྱུ་མ་རེད། ལྷག་པར་དུ་མཛད་སྒོ་དེ་ཚོ་ཐོག་བཅར་མཁན་དེ་ཚོ་ཡིན་ན། མི་ཤེས་མཁན་ཕལ་ཆེར་གཅིག་ཡང་ཡོད་རྒྱུ་མ་རེད་ཟེར་ན་འགྲིག་རྒྱུ་རེད་བསམ། ཁོ་རང་གཅིག་ནས་མི་ངོ་ཤེས་ཡག་གི་རྒྱུ་མཚན་ག་རེ་ཟེར་ན། ཁོ་ཚོགས་པ་འདྲ་མིན་གྱི་རྒྱུན་ལས་བྱས། གཉིས་ནས་བོད་པ་གི་ལས་འགུལ་ག་འདྲས་ཅིག་ཡོད་ན་ཡང་མདུན་ལ་ཐོན་ནས་ཆ་ཤས་ལེན་མཁན་ཅིག་རེད་འདུག་རང་བཙན་འཐབ་རྩོད་པ་ཡིན་པ་དེ་ཁོ་རང་མིང་ཁོ་རང་རང་བཙན་བློ་དགའ་ཟེར། ད་ལྟའི་ཆ་ལ་ཡིན་ན། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་གི་ལས་ཐོག་ཚོགས་གཙོ་ཆགས་བསྡད་ཡོད་རེད་བ། རང་བཙན་འཐབ་རྩོད་ཅིག་ཡིན་ན་ཡང་ད་འཚེ་མེད་ཞི་བའི་ཐོག་ནས་རང་བཙན་འཐབ་རྩོད་བྱེད་དགོས་ན། ད་ཁ་སང་ཁོང་གི་གནང་བ་དེ་ལས་ཚད་མཐོ་ཙམ་བྱེད་ཡོང་ཡ་གང་མེད་རེད་བ། ད་ཚད་མཐོ་ཤོས་དེ། བྱས་ཙང་དབུ་མ་རང་བཙན་ག་རེ་ཡིན་ན་ཡང་། ཨ་ནི་ཁོ་རང་གི་ལས་འགུལ་དེ་རླབས་ཆེན་གྱི་ནུས་པ་ལྡན་པ་ཅིག་གནང་བ་ཡིན་ན། ཨ་ནི་དེ་ལ་གོང་སུ་འདྲ་ཅིག་ཡིན་ན་ཡང་། བོད་པ་སུ་འདྲ་ཅིག་ཡིན་ན་ཡང་དེ་ལ་ཨ་ནི་གུས་བཀུར་བྱེད་ཀྱི་ཡོད་པ། ཆེ་མཐོང་སྤྲད་ཀྱི་ཡོད་པ། མཛད་རྗེས་ལ་ངོས་འཛིན་ཞུ་གི་ཡོད་པ། འོ་དེ་གསལ་པོ་ཆགས་འདུག་བ། དེ་ཡིན་དུས་ཁོ་རང་བཙན་རྩོད་མཁན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཅིག་སྡང་པོ་བྱེད་ཀྱི་རེད། སུ་ལ་ཕུང་རེད་ཟེར་གྱི་ཡོད་རེད་བ། འོ་དེ་ད་ཁོ་གླེང་ཕྱོགས་ཙམ་གྱིས་མ་གཏོགས་ཀྱི་དོན་དངོས་ལ་དེ་འདྲ་མེད་བ། དབུ་མ་རང་བཙན་ག་རེ་ཡིན་ན་ཡང་ཁོ་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲོ་ཐུབ་ཀྱི་ཡོད་བ། དེ་འདྲའི་གི་གོ་རྒྱུ་འདྲ་བོ་ཅིག་ད་སྤྱི་ཚོགས་ནང་ལོགས་ལ་གོ་ཤེས་མཁན་ཡོད་ན་གོ་རྒྱུ་ཅིག་ལོག་སོང་བསམ། དེང་སང་ཐ་སྙད་ཁ་ཤས་ལ་ཡང་ཁྱིམ་ཚང་དེ་འདྲ་འདུག་བ། གང་ལྟར་གོ་རྒྱུ་ཅིག་བསྟན་སོང་། དེང་སང་ཐ་སྙད་གཞན་པ་ཅིག་ལ་བརྡ་ལན་ཅིག་སྤྲད་སོང་ཟེར་གྱི་འདུག་བ། འོ་དེ་བཟོ་འདྲ་ཅིག་རེད། དེ་ཡིན་དུས་ང་ཚོས་བསམ་བློ་འདྲ་བོ་དེ་ག་རེ་བཏང་དགོས་ཀྱི་འདུག་ཟེར་ན། སྤྱིར་བཏང་མི་དང་མི་ཡི་བར་དང་མི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དགའ་མི་དགའ་དང་ཅིག་སྡང་པོ་བྱས་དེ་འདྲ་ཡོང་གི་རེད་བ། བོད་ཀྱི་གཏམ་དཔེ་ལ་ཡང་མདོག་རུས་ཤེས་ན་ཁྱི་གི་གདོང་ཟེར་ནས་གཏམ་དཔེ་ཅིག་ཡོད་རེད་བ། རང་བཙན་རྩོད་མཁན་ཡིན་ན་འདྲ། དབུ་མ་རྩོད་མཁན་ཡིན་ན་འདྲ། ཅིག་སྡང་པོ་ཅིག་བྱེད་ཡོང་གི་འདུག་ན། ད་དེ་རང་བཙན་རྩོད་མཁན་ཡིན་པའི་རྒྱུ་མཚན་གྱིས་མ་ཡིན་པ་དང་། དབུ་མ་རྩོད་མཁན་ཡིན་པའི་རྒྱུ་མཚན་གྱིས་མ་ཡིན་པ་དེ། ད་ལྟ་དཔེ་མཚོན་དེ་གི་ཐོག་ནས་གསལ་པོ་ཆགས་འདུག་བསམ་གྱི་འདུག་དེ་ཡིན་དུས་ད་དེ་སྡང་པོ་བྱེད་དགོས་ཡག་གི་རྒྱུ་མཚན་གཞན་པ་ག་རེ་འདུག་ད་དེ་བཙལ་དགོས་ཡ་འདྲ་བོ་ཅིག་བཙལ་དགོས་ཡ་ཟེར་ན་མི་འདུག་ད་སོ་སོ་དེ་འདྲའི་གི་བསམ་ཚུལ་ཡོད་མཁན་འདྲ་བོ་ཅིག་ཡིན་ན། མཐའ་ཐུག་གི་རྒྱུ་འདྲ་བོ་དེ་བཙལ་ནས་ད་དེ་མེད་བཟོ་དགོས་རེད་བ། སྤྱིར་བཏང་གི་སྤྱི་ཚོགས་ཀྱི་ལྟ་སྟངས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཨ་ནི་ད་ལྟ་དེ་འདྲའི་གི་གནས་སྟངས་དེ་གི་ཐོག་ནས་ངས་གོང་དུ་ཞུས་པ་ནང་བཞིན་དེ་འདྲའི་ཅིག་ཐོག་ནས་ལྟ་ཡོང་དུས། ཨོ་དེ་འདྲའི་གི་འགལ་བ་གང་རེད་མི་འདུག་བ་བསམ་ཡ་ཅིག་ཨོ་དེ་གོ་བ་དེ་རག་ཐུབ་ཡ་འདྲ་བོ་ཅིག་རེད་འདུག་བ། ང་ཚོ་མི་ཡི་སྤྱི་ཚོགས་ནང་ལོགས་ལ་བལྟས་འདུག་བ། སོ་སོ་ལ་གཅིག་བྱས་ཡོང་བ་ཡིན་ན་དེ་གི་རྒྱབ་ལོགས་ལ་ཡང་ན་ཆོལ་ཁ་འདྲ་བོ། ཡང་ན་ཆོས་ལུགས་འདྲ་བོ། ཡང་ན་ལྟ་གྲུབ་འདྲ་བོ་ཅིག་བྲིས་ནས། ཨ་ནི་དེ་དང་ཡང་སྦྱར་ནས། ཨོ་དེ་ལ་བརྟེན་ནས་ཅིག་གེ་སེ་ཅིག་ཡོང་གི་ཡོད་རེད། དེ་ཁོ་མི་གཤིས་ཀ་འདྲ་བོ་ཅིག་མེད་འགྲོ་བསམ་བསམ་གྱི་འདུག་ད་དངོས་གནས་དེ་འདྲ་རེད་ཤག་བསམ་པ་གི་མི་མང་པོ་ཅིག་བསམ་བློ་འཆར་བ་ཡིན་ན། ཨ་ནི་ཁོ་རང་བཞིན་གྱིས་དུམ་བུ་འདྲ་བོ་གཉིས་བྱས་ཡོང་གི་རེད་བ། ཨ་ནི་དེ་སྒང་ལ་ཅིག་རང་བཙན་རྩོད་པ་འདྲ་ཡིན་ན། དེ་ལས་ཞེ་པོ་གི་དཀའ་ངལ་དང་དེ་འདྲའི་ཕྱི་ནས་མ་ཡིན་པ་ནང་ནས་ཡོད་པའི་གི་ངོས་འཛིན་འདྲ་བོ་ཅིག་བྱས་པ་ཡིན་ན། དེ་རྩོད་མཁན་དེ་ཉུང་རུ་འགྲོ་གི་རེད་བ། ང་འདྲ་བྱས་ན་རང་བཙན་འཐབ་རྩོད་པ་དེ་འདྲ་གང་ཡང་མིན། ངས་ནམ་རྒྱུན་ནས་ཞུ་གི་ཡོད། སྲིད་ཏང་ནས་འཐབ་རྩོད་པ་དང་ལས་འགུལ་བ་དེ་འདྲ་གང་ཡང་མིན། རང་བཙན་དང་རང་དབང་གཉིས་ཀྱི་ནང་ལོགས་ནས་ང་ཡིན་ན་རང་དབང་དེ་གལ་ཆེ་ཤོས་རེད། རང་དབང་ཡོད་ན་རང་བཙན་ཟེར་ཡ་དེ་མིང་ཙམ་རེད། རང་བཙན་ཟེར་ཡ་དེ་རང་དབང་གི་ཐབས་ལམ་ཅིག་རེད། རང་བཙན་མ་ཐོབ་ན་རང་དབང་ཡོང་ཡ་གི་ལམ་ཁ་རྩ་ནས་མེད་པ་ཡིན་ན། རང་བཙན་རྩོད་རྒྱུ་རེད། གལ་སྲིད་རང་དབང་ཆ་ཚང་ཅིག་ཡོད་པ་ཡིན་ན་རང་བཙན་ཟེར་ཡ་དེ་མིང་ཙམ་རེད། དགོས་ཡ་སྐོར་ཡོད་མ་རེད། མི་རིགས་ཁ་ཤས་ལ་རང་བཙན་ཟེར་ཡ་དེ་སོ་སོ་གི་ད་ག་རེ་ཟེར་དགོས་རེད། སོ་སོ་མནར་གཅོད་གཏོང་བྱེད་འདྲ་བོ་འདུག་ཆགས་བསྡད་ཡོད་རེད་བ། བྱང་ཀོ་རི་ཡ་ཡིན་ན་རེད། ད་དེང་སང་འཛམ་གླིང་རྒྱལ་ཁབ་མང་པོ་ཡོད། ཁོ་རང་བཙན་ད་རེད། ཡིན་ན་ཡང་དེ་ནང་ལོགས་ཀྱི་མི་90%ག་རེ་ཆགས་བསྡད་ཡོད་རེད། ང་ཚོས་འགྲེལ་བཤད་རྒྱག་མི་དགོས་ཡ་འདྲ་བོ་རེད། གལ་ཆེ་ཤོས་དེ་རང་དབང་ཟེར་ཡ་དེ་རེད། ཁྱབ་ཆེ་ཤོས། གལ་ཆེ་ཤོས། དེ་ནས་ད་ངའི་སྐད་ཆ་དེ་ཕར་ཕར་འཐོར་འགྲོ་འགྲོ་བྱེད་ཀྱི་འདུག་དེ་འདྲའི་རྗེས་ལ་མཚམས་བཞག་ནས་དྲི་བ་གཉིས་པ་དེ་ག་རེ་ཡིན་ནམ། ད་དེ་གི་འོག་ལ་ཕོ་ལྷ་དང་མོ་ལྷ་དང་ཟས་ལྷ་དང་།